ཧ་ལོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དེ་ཆུ་ཚོད་ང་ཏང་གི་ད་སྔོན་ལ་ཡ་ནི་ཇ་དྲག་བྱས་ནས་བཅར་དགོས་ཆགས་སོང་། ད་དེ་འདྲ་ཉེ་བའི་ཆར་ལ་ཡ་ད་ག་ད་ངས་འདི་བརྙན་ཐུང་མང་པོ་ཞིག་བཟོས་པ་རེད། ད་ག་ད་དང་པོ་དེ་ལ་ཡ་ང་ཚོའི་གི་ང་རང་ཚོ་གི་སྲིད་སྐྱོང་ད་ལྟའི་ལས་ཐོག་སྲིད་སྐྱོང་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཡ་ཨ་ནི་ཕེབས་ནས་ད་ཕོ་བྲང་དཀར་པོ་ད་ལོ་9་རིང་གི་སྒོ་བརྡུངས་བྱས་ཨ་ནི་ལོ་ངོ་16་ནང་ལ་བྱས་མ་མྱོང་ཞིག་ངས་བྱས་པ་ཡིན་ཟེར་ད་ག་ད་ཨེ་འདྲ་ཞིག་གསུངས་བྱས་མར་ཕེབས་སོང་ཨ། ད་དེ་ལ་ཡ་ད་ང་ཚོ་བསམ་བློ་མང་པོ་འཁོར་ཡ་ཅིག་ཅིག་དངོས་གནས་ཅིག་ཁོ་རང་སློབ་གྲྭ་ཡོད་དུས་ནས་རྒྱལ་བ་རིན་པོ་ཆེ་གང་ལྟར་འདུག་སྟབས་བདེ་དང་དེ་ཡི་ད་མི་སེར་སྐུ་ཚབ་ད་ག་ནང་བཞིན་བཀའ་བློན་མང་པོ་ཅིག་སྲིད་འཛིན་གྱི་ཕོ་བྲང་དཀར་པོ་དངོས་གནས་ནང་ལ་ཡར་ཕེབས་བྱས་ཨ་ནི་རྦད་དེ་སྲིད་འཛིན་མང་པོ་ཅིག་མཇལ་འཕྲད་རབ་དང་རིམ་པ་བྱུང་བཞག་པ་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཅིག་སྐུ་ལས་བསྐྱོན་བཞག་པ་འདི་ལ་ད་ཡང་ཁ་ཅིག་གིས་འདི་སྒེར་པ་རེད། རྒྱལ་བ་རིན་པོ་ཆེ་སྒེར་གྱི་མཇལ་ཁ་ཞུ་རྒྱུ་རེད། ཨ་ནི་སྲིད་འཛིན་ཁོ་རང་ད་སྲིད་སྐྱོང་ཁོ་རང་ད་རྦད་དེ་མི་མང་གི་གདམ་ཕྱོགས་ཅིག་ཐེངས་དང་པོ་ཡིན་ད་དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་བ། ད་དེ་གི་དེ་དངོས་གནས་ཅིག་ད་བསམ་བློ་ཞུ་ཅིག་ད་དངོས་གནས་བྱས་ན་ཅིག་གཞི་དེ་འདྲ་ཅིག་ལ་བཞག་ནས་གསུངས་ཡོད་དུས་ང་ལ་ཧ་ལས་པའི་གི་ཐབས་སྐྱོ་བོ་འདུག་བ། སྲིད་སྐྱོང་ཁོ་རང་ཆ་བཞག་པ་དེ་འདྲའི་བསམ་བློ་བཏང་ནས་གསུང་གི་ཡོད་ན་ད་ཧ་ལས་པའི་ཐབས་སྐྱོ་བོ། ཨ་ནི་བའི་བཀའ་དྲིན་རྗེས་དྲན་གྱི་ལོ་རེད་ཟེར་ཡ་དེ་ད་ད་ག་སེ་བས་ཅིག་འཁྲབ་སྐྱོ་ཡིན་པ་འཁྲབ་སྟོན་ཡིན་ལེའུ་ཡིན་པ་ཅིག་ད་གསལ་པོ་སྟོན་ཡོང་གི་འདུག་བ། དང་པོ་དེ་ལ་ང་དེ་རིང་འདིར་ཡོང་བྱས་མགྱོགས་པོ་མགྱོགས་པོ་ག་རེ་ཞུ་འདོད་བྱུང་ལབ་པའི་དང་པོ་དེ་ལ་ཡ། སྲིད་སྐྱོང་གི་རྒྱབ་སྐྱོར་བྱས་བསྡད་མཁན། སྐྱིད་སྡུག་ད་ག་འདྲ། སྔོན་མ་སྒོ་མང་གྲྭ་ཚང་བསྡད་དེ་ནས་སྐྱིད་སྡུག་མར་ཕུད་ཁུངས་མ་འཁྱོལ་བ་ཞིག་ག་འདྲ་སེ་ར་སྨད་ཀྱི་ཕ་གིའི་ག་འདྲ་སྒོ་ཟོག་བླ་བྲང་ལ་ཡར་བསྡད་ནས་ཨ་ནི་ད་ལྟའི་བྱང་རྩེ་ཆོས་རྗེ་ཡིན་པ་ཡོད་ཕལ་ཆེར་ཁོང་གི་བླ་བྲང་ལ་བསྡད་དགེ་ཕྲུག་བཞིན་བསྡད་འདུག་བ། ད་དེ་ནས་མར་ད་ཕུད་བྱས་ག་འདྲ་ད་ཕུད་བྱས་ད་ལྟ་དེ་ཨ་མི་རི་ཀ་ལ་ཡོང་ནས་ཨ་ནི་གནམ་འོག་གི་གསར་འགྱུར་སྟོན་བསྡད་ཀྱི་འདུག་འདིའི་ནང་ལ་ཡ་ད་ག་འདྲ་ཁོ་རང་གི་གཏམ་བཟང་གི་འཚམས་འདྲི་ཡིན། འདི་གསུང་སྟངས་འདི་ལ་ཡ་ད་ཁོ་རང་གི་ཞུ་སྟངས་ག་རེ་ཞུ་གི་འདུག་ཟེར་ན་ད་སྲིད་སྐྱོང་ལ་ཡ་ད་རྒྱབ་སྐྱོར་བསྟོད་པ་ཕུལ་བསྟོད་ར་བཏང་བའི་སྐད་ཆ་རེད། ད་གང་ལྟར་འཛམ་གླིང་གི་དེང་རབས་སྲིད་དོན་འཛིན་སྐྱོང་རིང་ལུགས་ནང་བོད་ཀྱི་ལོ་རྒྱུས་ཁྲོད་ཆེས་འབུར་དུ་ཐོན་པ། མི་མང་གིས་སྲིད་དབང་བཟུང་བའི་སྔོན་ཐོན་བྱུང་རབས་ནང་བོད་ཀྱི་སྒེར་འཛིན་མུན་ནག་རིང་ལུགས་ཡོངས་སུ་མགོ་རྟིང་སློག་ཟིན་པའི་མངོན་རྟགས་གསལ་ཤོས། མི་སེར་གྱི་ཟུངས་ཁྲག་འཇིབ་མཁན། བཀའ་བཀོད་རྒྱུད་འཛིན་གྱི་རོ་གཟུགས་རྩ་གཏོར་རྡོག་རྫིས་བྱས་ཟིན་པའི་མི་མང་གི་ཟིན་ཐོ་ངོ་མ་བོད་ཀྱི་མཁས་དབང་ད་དཔལ་ལྡན་བློ་བཟང་སེང་གེ་དང་ད་རྦད་དེ་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་དང་བོད་གཞུང་གི་ངེས་སྟོན་སྐུ་ཚབ་པ་བཀའ་ཟུར་དོལ་ཆུང་སྐུ་ཚེ་རྣམ་གཉིས་ད་རྦད་ཨ་རིའི་འགྲོ་གཞི་དང་ཞུ་བ་ཞིག་རྦད་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཁྱེད་རང་གཉིས་རྦད་ད་བོད་ཀྱི་རྦད་འདི་ཡིན་ད་བོད་ཀྱི་རྦད་ད་དཔའ་བོ་དེ་གི་རྒྱལ་གཅེས་དཔའ་བོ་དཔའ་མོ་གཤེགས་འགྲོ་མཁན་དེ་གི་སྐུ་ཚབ་ཡིན་ཨེ་འདྲ་ད་བསྟོད་ར་བཏང་ཡོང་གི་འདུག་བ། ད་གཟིགས་དང་རྒྱལ་བ་རིན་པོ་ཆེ་ལ་ཡང་དངོས་གནས་ཅིག་ག་སོགས་རེད། མི་དབང་གི་སྲིད་དབང་དབང་འཛིན་བྱུང་རབས་ནང་བོད་ཀྱི་སྒེར་འཛིན་མུན་ནག་ཟེར་ད་བོད་ཀྱི་སྒེར་འཛིན་པའི་ད་མུན་ནག་ད་རྒྱལ་བ་རིན་པོ་ཆེ་ལ་གཟིགས་དགོས་རེད་བ། དགའ་ལྡན་ཕོ་བྲང་ལ་ཡ། པའི་རིང་ལུགས་ཡོངས་སུ་མགོ་རྟིང་སློག་ཟིན་པའི་མངོན་རྟགས་གསལ་ཤོས། ཨ་ནི་མི་སེར་གྱི་ཟུངས་ཁྲག་འཇིབ་མཁན་བཀའ་བཀོད་རྒྱུད་འཛིན། ཨ་ནི་རྦད་དེ་ག་སོགས་རེད། བཀའ་བཀོད་རྒྱུད་འཛིན་གྱི་རོ་གཟུགས་ལ་རོ་གཟུགས་རྩ་གཏོར་རྡོག་རྫིས་བཏང་ཟིན་པའི་རྗེས་སུ་ལབ་ཀྱི་འདུག་བ། ད་དེ་འདྲས་ཀྱི་ད་གང་དེ་པའི་ཚིག་པའི་ད་རྩུབ་པོ་ཞེ་པོ་དེ་འདྲས་རྒྱལ་བ་རིན་པོ་ཆེ་ལ་དེ་འདྲས་ཀྱི་ད་མཚན་དེ་མཚན་སྨད་ཞུ་ད། ད་རེས་སྲིད་སྐྱོང་ལ་ཡ་ད། འདི་བྱེད་ཡོང་གི་འདུག་བ། བསྟོད་ར་བཏང་ཡོང་གི་འདུག་བ། ད་འདི་ག་པར་སླེབས་རེད་ང་ཚོ། ག་འདྲ་ཞིག་ལ་ང་ཚོ་སླེབས་རེད་ད། ས་མཚམས་གང་འདྲ་ཞིག་སླེབས་རེད་ང་ཚོ། ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་ཡ་དེ་རེད་བ། དཔལ་ལྡན་སྲིད་སྐྱོང་ཁྱེད་རང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་འདི་གི་དེ། ད། མི་དེ་འདྲ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་ཅིག་ཁྲག་འཇིབ་མཁན་དང་བཀའ་བཀོད་རྒྱུད་འཛིན་དང་དཔེ་ད་རོ་གཟུགས་ངོ་མ་ཟེར་ནས་མ་དེ་འདྲ་སྡུག་རིགས་ངན་ཚད་ཞུ་ཡོང་དུས་སྒང་ལ། ད་ཁྱེད་རང་ག་འདྲ་ཅིག་ལ་ཡ་ད་འདི་ཟེར་གི་རེད། དཔེར་ན་2011་ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་བཞག་པའི་སྐབས་ལ་ཨིན་ཇིའི་སྐད་ལ་ཡ་གསལ་པོ་གསུངས་ཡོད་རེད། Proudly, voluntarily, happily གསུངས་ཡོད་རེད་བ། གསུང་སྟངས་འདི་མ་happily, proudly, voluntarily ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་བཞག་པ་ཡིན་བྱས་བྱས་གསལ་པོ་ཞེ་པོ་གསུངས་ཡོད་རེད། འདི་ང་ཚོ་མི་མང་གིས་ཁྱེད་རང་ཚོ་བོད་པའི་ལུགས་ནས་ང་ཚོ་མགོ་རྟིང་སློག་པ་ཞིག་མར་འཕྲོག་བཞག་པ་ཞིག་མ་རེད་བ། དང་པོ་ནི་འདི་རེད། ད་འདི་འདྲའི་ཅིག་ད་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་ཅིག་མཚན་སྨད་ཞུ་ཁྱེད་རང་ལ་ཡ་བསྟོད་ར་བཏང་ཡོང་དུས། ད་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་དང་འདི་གི་ད་དོན་གཅོད་ཀྱི་འཆར་གཞི་ག་རེ་ཡོད་རེད། འདི་ལ་ཡ་ལྗགས་ལན་ག་རེ་གནང་གི་རེད། རེད་བ། དངོས་གནས་བསམ་བློ་ཞིབ་པོ་ཅིག་བཏང་དགོས་ཡ་ཅིག་རེད་འདུག་བ། ད་ང་ཚོ་དངོས་གནས། ད་ལྟ་རྩ་མེད་བློ་དགའ་ཟེར་མཁན་མི་འདི། རྩ་མ་ཚང་མཁན་མི་འདི། གང་ལྟར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་སྟངས་དེ་དང་། དངོས་སུ་པའི་སྲིད་སྐྱོང་ལ་ཡ་པའི་བསྟོད་ར་བཏང་སྟངས་ཡིན་ལྟ་ཡོང་དུས་སྒང་ལ། ད་ང་ཚོ་ག་འདྲ་ཆགས་ས་རེད། མི་མང་ག་འདྲ་ཅིག་འདུག་རེད་བ། སྲིད་སྐྱོང་པས་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་ཡིན་ཞུ་བ་ཡིན་ཟེར་མཁན་མི་འདི། ད་ག་པར་སླེབས་སོང་། རྒྱལ་བ་རིན་པོ་ཆེ་དེ་འདྲ་ཞུ་ཡོད་དུས་ང་ཚོ་ག་པར་སླེབས་སོང་ད། ཁ་ཅིག་ནི་སྲིད་སྐྱོང་གི་ཁ་ནས་པའི་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་ཞུ་བ་བཤད་བསྡད་ཀྱི་ཡོད་རེད། ཟུར་གཅིག་ལ་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཞུ་བ་འགའ་ཡིན་མཁན་མི་གཅིག་གིས་རྒྱལ་བ་རིན་པོ་ཆེ་ཁྲག་འཇིབ་མཁན་རེད། བཀའ་བཀོད་རྒྱུད་འཛིན་རེད། ཆེས་མུན་ནག་གི་པའི་དབུ་ཁྲིད་པའི་དེ་རེད་བཤད་ཡོང་གི་འདུག་བ་ད། རེད་བ། ད་དེ་ལ་ཡ་མཚན་གནས་སྲུང་སྐྱོབ་ག་འདྲ་ཞིག་གནང་གི་རེད། ད་ཨ་རིའི་དོན་གཅོད་དང་གཉིས་ཀ་ལོ། ཨ་རིའི་དོན་གཅོད་ཆ་བཞག་ན་དཔེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཀྱི་དོན་གཅོད་ཡིན་པའི་སྐད་ཆ་རེད་བ། རྒྱལ་བ་རིན་པོ་ཆེ་གི་མཚན་གནས་ཡོད་སའི་གི་དོན་གཅོད་སྐུ་ཚབ་ཅིག་ཡིན་པའི་སྐད་ཆ་རེད་བ། རེད་བ། བྱས་ཙང་ངས་ཁ་སང་སྐད་རྒྱབ་དགོས་ཡ་རྒྱུ་མཚན་དེ། རེད་བ། དངོས་གནས་ཅིག་ད་དང་པོ་འདི་ཞུས་ན་རེད་ས་རེད། དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་སྒེར་ལས་ཀ་བྱེད་དགོས་ཡ་གང་མེད་བ། སྐུ་སྒེར་དོན་དག་ལ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་ལ་ཡ་དེ་ཨ་རི་ས་ཡོང་སྲིད་འཛིན་ས་ལ་ཡོང་ཅིག་ལག་པ་བཏང་ཅིག་དེ་འདྲ་འགྲོ་དགོས་ཡ་བྱེད་དགོས་ཡ་གང་མེད་བ། ཁོ་རང་གྲྭ་པ་གྲྭ་རྐྱང་རེད། ཞེ་ས་མ་ཞུས་ན། ག་གིན་བྱེད་དགོས་ཡ་མེད་པ། དེ་ནས་ང་རང་ཚོ་བོད་མི་རྩམ་ཟན་ཡོངས་རྫོགས་ཀྱི་དོན་དག་ལ་ད་སྐུ་ལས་སྐྱོན་གྱི་ཡོད་རེད། སྐྱོན་པ་རེད་བ། དེ་ག་དེ་ད་ལྟ་བར་དུ་ལོ་60་ནང་ལ་སྐུ་ལས་སྐྱོན་པ་རེད་བ། ད་དེ་ག་དེ་རྗེས་ནི་ད་དེ་འདྲ་ཞུ་གི་ཡོད་རེད། མི་དེ་འདྲ་མཚན་སྨད་ཞུ་གི་ཡོད་རེད། ད་མི་ཐབས་ཆག་ཅིག་གི་རེད་བ། དེ་ཚོའི་རིགས་ལ་དངོས་གནས་ཅིག་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་འདུག་ངས་རེད་བ། ཅིག་དེ་ཚོའི་གྲས་དེ་ཅིག་སྲིད་སྐྱོང་ལ་ཡ་རྒྱབ་སྐྱོར་ཡིན་ཁུལ་བྱས་ཅིག་དེ་འདྲས་ཀྱི་བསྟོད་ར་བཏང་ཡོད་དུས་ག་ལ་སྲིད་སྐྱོང་གིས་མ་མཐོང་མདོག་མདོག་ཁ་ཁ་བསྡད། ཨ་རི་དོན་གཅོད་ཀྱིས་ཁ་ཁ་བསྡད་མ་མཐོང་བསྡད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་བས་དེ། རེད་བ། བྱས་ཙང་ངས་ཁ་སང་རྒྱ་རི་སྒྲོལ་མ་ལ་ཞུས་ཚར། བཀའ་ཟུར་རྒྱ་རི་སྒྲོལ་མ་ཅིག་ཡག་པོ་ཞེ་དྲག་རེད། སྲིད་སྐྱོང་ལངས་ནས་རེད་བ། དངོས་གནས་ང་ཚོ་མི་མང་གི་བསམ་བློ་བཏང་གཟིགས་དང་ཡག་པོ་བྱེད། བཀའ་ཟུར་རྒྱ་རི་སྒྲོལ་མ་ཆ་བཞག་པ་ཡིན་ན་ཁ་སང་ངས་ཞུས་ཚར་ཡིན། ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་ད་ག་རེ་རྩ་མེད་བློ་དགའ་དང་ད་ལྟ་འདི་ག་རེ་འདི་མི་ད་ལྟ་འདི་ཉག་རོང་དོན་གྲུབ་ཟེར་མཁན་དང་། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་དང་དངོས་གནས་རྒྱལ་བ་རིན་པོ་ཆེ་ལ་མཐའ་གཅིག་ཏུ་མཚན་སྨད་ཞུ་མཁན། ལྷག་པར་དུ་རང་བཙན་ཁ་ལ་འཁྱེར་བསྡད་མཁན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱལ་བཙོང་པ་རེད། རྒྱལ་བ་རིན་པོ་ཆེ་གིས་བོད་སྐྱེས་པ་རེད་ཟེར་བསྡད་མཁན་མི་འདི་འདྲའི་རིགས་ཅིག་གིས་ཁྱེད་རང་རྒྱབ་སྐྱོར་བྱས་ནས་ཁྱེད་རང་ཡར་སླེབས་པ་ཡིན་ན། ག་འདྲ་ཞིག་སླེབས་ས་རེད། ཁྱེད་རང་སྤོབས་པ་ག་འདྲ་སེམས་ནང་ལ་སྤོབས་པ་ཞིག་སླེབས་ས་རེད་པས། སྲིད་སྐྱོང་སླེབས་པ་ཡིན་ནས། ད་སོ་སོ་མིང་དོན་དག་སླེབས་ཡོད་ན་ངའི་གནས་ཚུལ་ལོགས་ཀ་རེད་རེད་བ། ཨ་ནི་དབུ་མའི་ལམ་ལ་ཞེ་དྲག་རང་འདི་མེད་བསྡད་མཁན་ཞིག་རེད་བ། ཨ་ནི་ཁྱེད་རང་རྒྱབ་སྐྱོར་བྱེད་མཁན་རྒྱབ་ལོགས་བསྡད་མཁན་དེ་ད་ག་འདྲ་ལྡི་ལི་གི་ཆུ་སྒང་དང་ད་འདི་ག་དེ་མི་འདི་ག་དེ་རེད་བ། འདི་ག་ད་ག་འདྲ་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ད་ག་འདྲ་ཅིག་ཕར་འབུད་རྒྱག་བཏང་བསྡད་མཁན། རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུ་བསྡད་མཁན་མི་འདི་ག་དེ་ཁྱེད་རང་རྒྱབ་ལོགས་བསྡད་ཡོད་རེད་བ་ད། བྱས་ཙང་མི་དམ་ཚིག་མ་གཙང་བ་ཞིག་སླེབས་དུས་སྒང་ལ་ཡི་གེ་བོད་ཀྱི་བསྟན་པ་ཆབ་སྲིད་དང་ལས་ཀ་བྱེད་ག་འགྲོ་གི་ཡིན་ཟེར་མཁན་མི་དམ་ཚིག་མ་གཙང་བ་ཞིག་སླེབས་སོང་ན་ག་འདྲ་ཅིག་ང་ཚོ་བསྟན་པ་ཞིག་སྒྲུབ་ཐུབ་ཀྱི་རེད། བྱས་ཙང་ད་ལྟ་ང་ཚོ་སྲིད་སྐྱོང་དེ་མི་དམ་ཚིག་མ་གཙང་བ་ཡིན་ཙང་ད་ལོ་10་ནང་ལ་ག་རེ་བྱུང་སོང་། ཆབ་སྲིད་ཐོག་ལ་ག་གེ་སྟོན་ཡ་མེད་པ་ཆགས་སོང་ཨ། ག་གེ་སྟོན་ཡ་མེད་པའི་རྐྱེན་གྱིས་ད་དེ་སླེབས་རྗེས་ག་རེ་ཆགས་སོང་ད། ཨ་མི་རི་ཀ་ལ་དངངས་སྐྲག་ཞེ་པོ་རྒྱུགས་ཡོང་། ད་འདི་འདྲ་ཅིག་གི་དུས་ཚོད་དཔེ་གཉན་འཕྲང་དུས་ཚོད་ད་འདི་འདྲ་ཅིག་གི་ཛ་དྲག་པོ་ཅིག་ལ་ཡོང་རྗེས་སྒོ་རྡུང་ད་དཔེ་དེ་འདྲ་མི་འདྲ་18་བཤད་འགྲོ་བསྡད་འདུག་ཡང་ཡང་དེ་གི་དེ་འོས་བསྡུ་དྲིལ་བསྒྲགས་རེད་བ། ད་ག་ད་རེད་བ། སྐྱེ་ཐོག་ལ་ཡ་འོས་བསྡུ་དྲིལ་བསྒྲགས་བྱེད་ག་སླེབས་རེད་བ། ད་རིང་ད་འདི་བྱས་ཏེ་ག་སུ་བ་རེད་ད། ཕོ་བྲང་དཀར་པོ་ནས་ཡོང་ཞེ་པོ་བྱས་བསྡད་ཡ་དེ་གི་དེ་གཞན་པ་ག་དེ་ལ་ཡ་གྲུབ་འབྲས་འདི་ཐོན་ཡ་ཅེས་སྟོན་ཡ་མི་འདུག་བ། ཕྱག་ལས་ག་རེ་གནང་སྟོན་ཡ་མི་འདུག་བ། བྱས་ཙང་ངས་ད་ལྟ་ཞུ་དགོས་ཡ་རྒྱུ་མཚན་དེ། དངོས་གནས་མི་དམ་ཚིག་གཙང་མ་ཞིག་དགོས་རེད། མི་དམ་ཚིག་གཙང་མ་ཡོང་སྟངས་དེ་གང་ཡིན་ཟེར་ན། རྒྱབ་ལོགས་ལ་དེ་སོ་སོ་རྒྱབ་སྐྱོར་བྱེད་མཁན་མི་དེ་གིས་མི་ཚད་ལྡན་དེ་ལ་རྒྱབ་སྐྱོར་བྱེད་སླེབས་ཡོད་ན། སོ་སོ་ཡར་སླེབས་པ་ཡིན་ནའི་གང་ལྟར་ལས་ཀ་བྱེད་སྟངས་ཅིག་ཡོད་རེད། ལས་ཀ་བྱེད་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་བསྡད་ཐུབ་ཀྱི་རེད་བ། ཨོ་དེ་འདྲ་ཅིག་དངོས་གནས་བསམ་བཏང་དགོས་འདུག་བསམ་གྱི་འདུག་དཔེ་ལ་ཆུང་ཆུང་ཞུས་པ་ཡིན་ན། དཔེར་ན་ང་ཚོ་ཨ་མི་རི་ཀ་ནང་ལ་2016་ལ་ཡ་བཀྲ་རྣམ་ལགས་སྤྱི་འཐུས་ཀྱིས་ཨ་རིའི་དོན་གཅོད་ལ་ཕྱིན་བྱས་རྒྱལ་བ་རིན་པོ་ཆེ་སྐུ་པར་ཕབ་བཞག་སྐྱེ་ཐོག་རྒྱལ་བ་རིན་པོ་ཆེ་སྐུ་པར་དེ་མར་ཕབ། སྲིད་སྐྱོང་སྐུ་པར་དེ་ཡར་བཞག་བྱས། དེ་འདྲ་ཅིག་གི་སྐབས་ལ་ཁོ་རང་གི་སྤྱི་འཐུས་ནང་ལ་ཡ་སྐར་རྟགས་ཅན་གྱི་དྲི་བ་བཀོད་ཡོང་དུས། ད་འདི་བཀོད་ཉེན་ཆེ་ཟེར་ནས་གང་ལྟར། ཨ་མི་རི་ཀའི་མི་མང་གིས་སྤྱི་འཐུས་སུ་བདམས་པ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ཧུ་མི་ལི་ཡེ་ཊི་བྱེད་མཁན་མི་གཅིག་སྤྱི་འཐུས་བདམས་སོང་ཨ། ཚེ་དབང་ནོར་འཛིན་བདམས་སོང་ཨ། འདི་ག་རེ་སྟོན་གྱི་ཡོད་རེད་ང་ཚོ་མི་མང་གིས། ཨ་མི་རི་ཀའི་མི་མང་གིས་འགན་འཁྱེར་བ་རེད་པས་ད་འདི། ཨ་མི་རི་ཀའི་མི་མང་བོད་འདི་ངས་བརྙན་ཐུང་ལྟ་མཁན་འདི་ངས་གཟིགས་ཞུ་གི་ཡོད་ད། རེད་བ། སྤྱི་འཐུས་ཚེ་དབང་ནོར་འཛིན་ཁོས་ག་རེ་བྱས་རེད། རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་དབུ་མའི་ལམ་གྱི་སྐོར་མར་གསུངས་ཡོང་དུས་སྒང་ལ་རྒྱ་མི་ངས་ཕུད་ཀྱི་ཡིན་ཐེངས་མ་གསུམ་ཡར་ཞུས་འདུག་བ། ཁོས་དེ་འདྲ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ག་ཚོད་བྱུང་བ་རེད། བོད་གཞུང་བསྡུ་གསོག་རྒྱབ་མཁན་རེད་ཟེར་མཁན་གྲས་རེད་བ། དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གཅིག་གི་ད་ག་ད་ཟུར་ཟ་བྱེད་མཁན་མི་གཅིག་ཧུ་མི་ལི་ཡེ་ཊི་བྱེད་མཁན་ཐུགས་ཕམ་བཟོ་མཁན་མི་གཅིག་ང་ཚོ་ཨ་མི་རི་ཀའི་མི་མང་གི་སྤྱི་འཐུས་བདམས་པ་རེད་ད། རྒྱལ་བ་རིན་པོ་ཆེ་སྐུ་པར་མར་ཕབ་བཞག་དེ་འགྲིག་མི་འདུག་ཟེར་མཁན་མི་དངོས་གནས་པའི་ཚད་ལྡན་བྱས་ནས་པའི་སྤྱི་འཐུས་ནང་ལ་ཡ་པའི་ཏག་ཏག་ལན་སྐྱེལ་མཁན་གཅིག་ལ་བཀྲ་རྣམ་ལགས་སྤྱི་འཐུས་ནས་མར་ད་ཁྱོད་དགོས་ཡ་མི་འདུག་ཟེར་མར་ཕུད་པ་རེད། ད་ང་ཚོ་ག་པར་སླེབས་སོང་། ང་ཚོ་བོད་པ་དེ་བྱས་ཏེ་ང་ཚོ་བོད་པའི་མི་མང་བྱེད་སྟངས་དེ། ང་ཚོ་བོད་མིའི་རྩ་དོན་སྒྲུབ་ཐུབ་ས་རེད་པས། བོད་པའི་བདེན་མཐའ་གསལ་ས་རེད་པས། ང་ཚོ་བོད་པའི་བྱེད་སྟངས་འདི་ལ་ཅིག་གཟིགས་དང་། ནམ་རྒྱུན་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ཕེབས་དུས་ཞེ་པོ་ཅིག་འཚང་ཁ་རྒྱབ་ཀྱི་ང་ཡིན་དུས་ཁོ་ཡི་རྒྱུགས་ཡོང་དགོས་རེད་ང་ཚོ་རེད་བ། དངོས་གནས་ང་ཚོ་མི་དམ་ཚིག་གཙང་མ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། དཔེར་ན་བཀའ་ཟུར་རྒྱ་རི་སྒྲོལ་མ་ལ་ཆ་བཞག་ན་ཡག་ཐག་ཆོད་རེད། ཡིན་ནའི་བུད་མེད་ཡིན་པ་ཙམ་གྱིས་ཧ་ལས་ཡ་མི་འདུག་བུད་མེད་དེ་གི་གཟུངས་ཡག་པོ་དགོས་རེད། ནང་ལོགས་ཀྱི་དམ་ཚིག་གཙང་མ་དགོས་རེད། མི་དེ་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཅིག་གིས་གསུངས་བཞག་པ་དེ་ལ་ཡིད་ཆེས་བརྟན་པོ་དགོས་རེད། དེ་འདྲས་མེད་ན་ག་ས་ག་ལ་མགོ་སྒུར་བྱས་འོས་ཐོབ་ཡ་ཆེད་དུ་འདྲ་མི་འདྲ་བཤད་འགྲོ་བ་ཡིན་ན། ཡར་སླེབས་པ་ཡིན་ན་བོད་མིའི་རྩ་དོན་སྒྲུབ་ཐུབ་ཀྱི་མ་རེད་བསམ་གྱི་འདུག་ངས་རེད་བ། འདི་ངས་དོན་དེ་འདྲ་ཞིག་ངས་ཞུ་འདོད་བྱུང་སོང་། ཨ་ནི་ངས་དེ་རིང་འདི་ད་དེ་འདྲ་ཅིག་ལ་ངས་མཚམས་བཞག་ནས་གང་ལྟར་ངས་གང་ལྟར་དེ་རིང་ངས་ཞུ་དགོས་ཡ་རྩ་བ་དེ། སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་ཏི་ཏུ་གང་ལྟར་རྩ་མེད་བློ་དགའ་ཟེར་མཁན་དེ་གི་དེ་འདྲས་ཀྱི་སྟབས་པའི་གཏམ་བཟང་ཡིན་ན་སྡུག་ཅག་ཞུ་བྲིས་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཡ། ད་དེ་ལ་ཡ་ད་སྲིད་སྐྱོང་ག་རེ་གནང་གི་རེད། ཨོ་ངས་འདི་ཞུ་འདོད་བྱུང་སོང་། དེ་རེད་བ། ངས་བརྙན་འཕྲིན་རྗེས་མ་ལ་ཡ་ག་ཟེར་རེད། ཨ་ནི་ག་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།